ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། དང་པོ་སྐུ་གཟུགས་འདི་ལྷོད་ལྷོད་ཞུས་ཏེ་འཇགས་ན། གཉིས་པ་འདི་ལ་ཀུན་སློང་ཅིག་བཅོས་ཡ་བྱེད། ཁ་སང་དགོང་དག་མར་ཉལ་ནས་དེ་རིང་ཡང་བསྐྱར་ལངས་རྒྱུ་བྱུང་སོང་། འདི་སྐལ་བ་བཟང་པོ་ཆེ་དྲགས་ཡིན། བསོད་ནམས་ཆེན་པོ་ཅིག་ཡིན་དགོངས་པ་བཞེས། དེ་རིང་ཞུ་བའི་ལངས་རྒྱུ་རག་པ་ཡི་མི་དེ་ཡང་ཨ་ནི་མི་ལུས་རིན་པོ་ཆེ་ཐོབ་མཁན་གྱི་མི་ཅིག་ཡིན་བསམ། དེ་འདྲ་བའི་མི་ལུས་འདི་དལ་བ་བརྒྱད་འབྱོར་པ་བཅུ་ཚང་བའི་མི་ལུས་ཡིན་བསམ། དལ་བ་བརྒྱད་ཞུ་ཡ་དེ་ང་ཚོ་མི་ཁོམ་པའི་གནས་ལས་ཐར་བ་ཡིན་ཙང་དལ་བ་ཁོམ་པ་གསུངས་པ་རེད། ང་རང་ཚོ་མི་ཁོམ་པའི་གནས་བརྒྱད་ལས་ཐར་ནས་ཁོམ་པའི་གནས་ལ་སྐྱེ་རྒྱུ་རག་པ་དེ་དཔེ་སྐལ་བ་བཟང་པོ་བྱུང་བསམ། སོ་སོ་ཡི་སྐྱེ་བ་སྔ་མའི་སྔ་མ་དེ་ལ་ཐུགས་རྗེ་ཆེ་ཟེར་ནས་དེ་རྗེས་བསམ་འདུག། ཚེ་འདི་ལ་ཨ་ནི་མི་ཁོམ་པའི་གནས་བརྒྱད་ལས་ཐར་པ་བྱེད་པ་དེ་ཡང་བླ་མ་མཆོག་གསུམ་གྱི་ཐུགས་རྗེ་བྱིན་རླབས། ལས་དང་སྨོན་ལམ་རླབས་ཆེན་པོ་ཞིག་བཏབ། མི་དགེ་བ་བཅུ་རྣམ་པར་དག་པ་ཅིག་གསུངས། ཕར་ཕྱིན་དྲུག་ལ་ག་ལ་གང་འཚམ་ཅིག་ཉམས་ལེན་བྱེད། སྨོན་ལམ་རྣམ་པར་དག་པ་བཏབ་པ་ལ་བརྟེན་ནས་ཚེ་འདི་ལ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཐོབ་ཐུབ་པ་བྱུང་ཤག། སྐྱེ་བ་སྔ་མ་འདི་འདྲའི་ཅིག་གི་ད་མཐུན་རྐྱེན་སྦྱོར་བར་བྱེད་མཁན་གྱི་བླ་མ་དགེ་བའི་བཤེས་གཉེན་ཆོས་གྲོགས་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་བསམ་བློ་ཞིག་བཏང་ན། ད་མི་ཁོམ་པའི་གནས་བརྒྱད་ལས་ཐར་ཡོད་ན་ཁོམ་པའི་གནས་ལ་སྐྱེས་བསྡད་ཡོད་རེད། མི་ཁོམ་པ་དེ་ག་རེ་ཟེར་ན་ཆོས་བྱེད་ཡས་ལ་དུས་ཚོད་མེད་པ་དེ་ལ་མི་ཁོམ་པ་གསུངས་པ་རེད། ད་ལྟ་ཆོས་བྱེད་དུས་ཚོད་མེད་པའི་གི་གནས་དེ་ལས་ས་ཆ་དེ་ལས་ཐར་ནས་ཨ་ནི་ཆོས་བྱེད་ཀྱི་དུས་ཚོད་ཡོད་པ་ཁོམ་པའི་གནས་ལ་ཁོམ་པའི་ལུས་རྟེན་དེ་ལ་སྐྱེས་བསྡད་ཡོད་བསམ། མི་ཁོམ་པའི་གནས་ལས་ཐར་སྟངས་ག་རེ་ཟེར་དམྱལ་བ་ལས་ཐར་བསྡད་ཡོད་རེད། དམྱལ་བའི་སྡུག་བསྔལ་མྱོང་དགོས་མ་རེད། དམྱལ་བའི་སྡུག་བསྔལ་དམྱལ་བ་ལ་སྐྱེས་ཡོད་པ་ཡིན་ན། དམྱལ་བ་ཚ་བའི་སྡུག་བསྔལ། གྲང་བའི་སྡུག་བསྔལ། ཚ་དམྱལ་སྐྱེ། གྲང་དམྱལ་སྐྱེ། འདི་སྒང་ལ་སྣོན་པ་བརྒྱབ་ན་དམྱལ་བ་མནར་མེད། དེ་དག་ལས་ཐར་ཤག། དེ་དག་ཐར་བ་དེ་ཉམས་ལེན་བྱས་པ་ལ་བརྟེན་ནས་ཐར་བ་རེད་མ་གཏོགས། ཉམས་ལེན་མ་བྱས་ན་ཐར་ས་ཡོད་མ་རེད་བསམ་བློ་བཏང་། ཨ་ནི་ཡི་དྭགས་ལས་ཐར་ཡོད་རེད། ཡི་དྭགས་ཀྱི་སྡུག་བསྔལ་ལས་མ་ཐར་བ་ཡིན་པ་ཡིན་ན། ཨ་ནི་ བཀྲེས་ཤིང་སྐོམ་པ་རེད་བ། ཟ་ཡ་འཐུང་ཡས་ཀྱི་ད་དཀའ་ངལ་སེལ་མ་ཐུབ་པ་རེད་བ། ལྷག་བསྡད་ཡོད་རེད། དེ་རིང་དེ་འདྲའི་བའི་ད་ཟ་ཡ་འཐུང་ཡས་ཀྱི་དཀའ་ངལ་མེད་པ། ག་རེ་ཟ་ཟ་ག་རེ་འཐུང་འཐུང་བྱུང་བ་དེ་སྐྱེ་བ་སྔ་མ་གི་བསོད་ནམས་ཡིན་བསམ། ཚེ་འདི་ལ་མི་ལུས་ཐོབ་མཁན་ཡིན་པ་ཡིན་ན་ཡང་། ཞོགས་པའི་ཟ་ན་ཉིན་གུང་ག་རེ་ཟ། ཉིན་གུང་ཟ་ན་དགོང་དག་ག་རེ་ཟ། དགོང་དག་ཁ་ལག་ཅིག་རག་པ་ཡིན་པ་ཡིན་ན་ཡང་ད་དགོང་དག་ག་རེ་གོན་དགོས་ཡིན་ན། གྲང་བའི་སྡུག་བསྔལ། ཚ་བའི་སྡུག་བསྔལ་དེ་འདྲའི་ཡོང་གི་ཡོད་རེད། ང་ལ་དེ་འདྲའི་ཞིག་སྡུག་བསྔལ་ཚང་མ་ཐར་ཤག་བསམ་བློ་བཏང་། མི་ལུས་ཡིན་པ་གཅིག་པ་རེད་དེ། ངའི་མི་ལུས་དེ་མི་ལུས་བཟང་པོ་ཞིག་ཐོབ་ཤག་བསམ། མི་ལུས་བཟང་པོ་ཐོབ་པ་དེ་ཡང་རྒྱུ་བཟང་པོ་ཅིག་བསྒྲུབས་པ་ལ་བརྟེན་ནས་ཐོབ་པ་ཡིན་བསམ། རྒྱུ་བཟང་པོ་བསྒྲུབས་ན་འབྲས་བུ་བཟང་པོ་ཡོང་གི་ཡོད་པ་འདི་དངོས་གནས་རེད་ཤག་བསམ་བློ་བཏང་། ལས་ཀ་སྡུག་ག་བྱས་པ་ཡིན་པ་ཡིན་ན་སྡུག་ག་ཡོང་གི་ཡོད་པ་འདི་གཏན་འཁེལ་བ་རེད་བསམ། དུད་འགྲོ་སེམས་ཅན་ལ་སྐྱེས་ན་དེ་རིང་ད་ལྷག་ཡོད་མེད། ཁ་སང་རང་ངས་བལ་ཡུལ་ལ་ནམ་རྒྱུན་ཁ་ལག་བཏང་སྟེ་ཁྱི་ལ་ཁ་ལག་སྤྲད་ད་ཟེར་ཡོད། འདི་སྐྱེ་མེད་ཀྱི་སྙིང་རྗེ་ཁྱི་འདི་མཐོང་ཡོང་དུས་སེམས་ནང་ལ་དངངས་སྐྲག་ལངས། མི་ཞིག་གི་མགོ་ལ་ཞུགས། འདི་གི་རྨ་འདི་ཤུགས་ཆེར་ཆེར་ཕྱིན། ཀླད་པ་འཐོར། སྙིང་རྗེ། ཀླད་པ་ནང་ལ་འབུ་རྒྱག་མིག་གཉིས་ཀ་ཐོན་དགོས་ཁེལ། ཨ་ནི་འབུ་དེ་ཚོ་མར་བཏོན་ཏེ་སྙིང་རྗེ་ཁྱི་དེ་སྦྱིན་བདག་དེ་ལ་མར་འཐམས། ཁ་སང་དགོང་དག་སྙིང་རྗེ་ཁོ་རང་གྲོངས་ཤག་འོ་དེ་འདྲའི་བཟོ་འདྲ་དུད་འགྲོ་སེམས་ཅན་ནང་ལ་སྐྱེས་ན་མི་གིས་ད་འདུ་ཤེས་ཁྱད་བཞག་གི་མ་རེད་བ། དེ་ནང་བཞིན་ད་དུད་འགྲོ་སེམས་ཅན་ག་རེ་ལ་སྐྱེས་པ་ཡིན་པ་ཡིན་ན་གཅིག་གིས་གཅིག་ཟ་བའི་སྡུག་བསྔལ། གཅིག་གིས་གཅིག་ཐུབ་ཚོད་བཏང་བའི་སྡུག་བསྔལ། དེ་དག་གི་སྡུག་བསྔལ་ལས་ཐར་ཤག་དེ་ང་རང་བསོད་ནམས་ཡིན་བསམ། བསོད་ནམས་བསགས་ཡ་འདི་དཔེ་གལ་ཆེན་པོ་རེད་ཤག་བསམ། བསོད་ནམས་བསགས་ཐུབ་པ་ཡིན་པ་ཡིན་ན། ཨ་ནི་སྐྱིད་པོ་ཡོང་གི་རེད། སོ་སོ་གི་བསམ་པའི་ཆོས་ཀྱི་དོན་དེ་ཉིད་ད་ལྟ་སྒྲུབ་ཐུབ་ཀྱི་འདུག་བསམ། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་གསུངས་པ་རང་སངས་རྒྱས་བཅོམ་ལྡན་འདས་རང་གིས་འདི་གསུངས་འདུག་བ། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་གསུངས་ཡོད་དེ། དེ་ཡིན་ཙང་སྐྱེ་བ་སྔ་མ་བསོད་ནམས་བསགས་པ་ལ་བརྟེན་ནས་དེ་རིང་དེ་འདྲའི་ཅིག་དམྱལ་བའི་སྡུག་བསྔལ་ལས་ཐར། ཡི་དྭགས་ཀྱི་སྡུག་བསྔལ་ལས་ཐར། དུད་འགྲོའི་སྡུག་བསྔལ་ལས་ཐར། ལྷ་ཚེ་རིང་པོ་ལས་ཐར་ཤག་ལྷ་ཚེ་རིང་པོ་ཡིན་པ་ཡིན་ན། ཨ་ནི་སོ་སོ་ཚེ་རིང་པོ་ཞེ་པོ་བསྡད་ཀྱི་ཡོད་པ་ཡིན་ཙང་། ཆོས་ཁྱོན་ནས་དྲན་གྱི་ཡོད་ས་མ་རེད། ཟ་རྒྱུ་འཐུང་རྒྱུ་འབེལ་པོ་རེད་བ། ད་དེང་སང་དེ་ཨ་རིའི་ནང་ལ་ཆ་བཞག་པ་ཡིན་པ་ཡིན་ན། ད་དབྱིན་ཇིའི་ནང་ལ་ད་དེ་འདྲའི་མང་པོ་ཞེ་པོ་ཡོད་རེད། བོད་པ་ནང་ལོགས་ལ་ཡང་དངུལ་ག་ལ་གང་འཚམ་ཅིག་ཡོད་དེ། དེ་ནས་ཆོས་ལབ་མཁན་དེ་མ་འཕྲད་མཁན་ག་ལ་གང་འཚམ་འདུག་ཨ། ཁ་ནང་ནས་མ་ཎི་ཞིག་ཡང་མ་བགྲང་མཁན་དེ་འདྲ་འདུག་ཨ། འདིའི་སྒང་ལ་རྒྱུ་དཔལ་འབྱོར་མང་པོ་ཡོད་དེ། འདིའི་སྒང་ལ་སྣོན་པ་རྒྱག་ཡ་གི་རྩིས་དང་། ཨ་ནི་སེར་སྣ་ཆེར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 ་ཕྱིན། སོ་སོ་ཡང་ཟ་མ་ཐུབ། མི་ལ་ཡང་ཕན་ཐོགས་མ་ཐུབ། སོ་སོ་ཡང་མཆོད་པ་ཕུལ་མ་ཐུབ། མི་གིས་མཆོད་པ་ཕུལ་གྱི་འདུག་ན་འདི་ལ་ཕྲག་དོག་འགྲན་སེམས་ཅིག་འོ་དེ་འདྲས་ཅིག་ཡོང་བསྡད་ཡོད་རེད། ག་རེ་ཟ་ཟ་ག་རེ་འཐུང་འཐུང་རེད། ཡིན་ན་ཡང་སེམས་ལ་སྐྱིད་པ་ལབ་མཁན་དེ་མི་འདུག་ཨ། ལྷ་ཚེ་རིང་པོ་ལ་སྐྱེ་བ་ཡིན་ན་འདི་འདྲ་བོ་འདྲ་བོ་རེད། ཟ་རྒྱུ་འཐུང་རྒྱུ་འབེལ་པོ། ཆོས་ལབ་མཁན་རྩ་བ་ཉིད་ནས་མ་འཕྲད། སྐྱེ་བ་སྔ་མ་གི་བསོད་ནམས་འདི་ཡིས་ དབང་གིས་ཚེ་འདི་ལ་ཟ་རྒྱུ་འཐུང་རྒྱུ་དཔལ་འབྱོར་འབེལ་པོ་བྱུང་བ་རེད། འདི་རྟག་པ་ནི་མ་རེད། གཏན་དུ་ནི་གནས་ཀྱི་མ་རེད། ཉི་མ་གཅིག་ག་ལེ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 ་རྫོགས་འགྲོ་གི་རེད་བ། བསོད་ནམས་ལ་ཡང་ཐག་རེ་བསགས་དགོས་ཀྱི་རེད་པ། ཡིན་ཙང་ང་རང་དེ་རིང་གི་ཉིན་མོ་འདི་ལ་དེ་འདྲའི་ཅིག་གི་བསོད་ནམས་བསགས་རྒྱུ་རག་པ་དང་། སྐྱེ་བ་སྔ་མའི་བསོད་ནམས་ལ་རྗེས་སུ་ཡི་རང་བྱེད་རྒྱུ་རག་པ། སྐྱེ་བ་ཕྱི་མ་ཡིན་པ་ཡིན་ན་དེ་འདྲའི་ཅིག་གི་ཡོང་བའི་ཐབས་ཤེས་བྱེད་རྒྱུ་རག་པ་འདི་བསོད་ནམས་ཆེན་པོ་ཡིན་བསམ། ཀླ་ཀློ་ནང་ན་ནི་སྐྱེ་མི་འདུག། ལོག་ལྟ་ལས་རྒྱུ་འབྲས་ལ་ཡིད་ཆེས་མ་བྱེད་མཁན། བླ་མ་དཀོན་མཆོག་ཁས་མ་ལེན་མཁན། སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་དེ་འདྲ་ནི་མ་རེད། སངས་རྒྱས་མེད་པའི་ས་ཆ་ལ་ནི་སྐྱེ་མི་འདུག། སངས་རྒྱས་ཡོད་པའི་ས་ཆ་ལ་སྐྱེ་འདུག། སངས་རྒྱས་ལས་ཡང་ལྷག་པ། སངས་རྒྱས་ཀྱི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ། བླ་མ་སྐྱེས་ཆེན་དམ་པ་མང་པོ་མཇལ་གྱི་དེ་འདྲའི་ཅིག་གི་ས་ཆ་ལ་སྐྱེ་འདུག། འདི་ང་རང་བསོད་ནམས་ཡིན་བསམ། ནང་པའི་ཆོས་བྱེད་མཁན་ནང་ལོགས་ལ་ཡིན་པ་ཡིན་ན་ཡང་། བླ་མ་རྩ་ཆེན་པོ་སུ་ཕེབས་པ་ཡིན་པ་ཡིན་ན་ཡང་ཁ་ཤས་རྩ་བ་ནས་མཇལ་རྒྱུ་མ་རག་པ། ཆོས་བྱེད་ག་འགྲོ་དགོས་བསམ་ན་ཡང་ལམ་སང་བར་ཆད་ཡོང་གི་ཡོད། བླ་མ་ཅིག་མཇལ་ག་འགྲོ་དགོས་བསམ་ན་ཡང་བར་ཆད་ཡོང་གི་ཡོད་འདུག། དེ་འདྲ་མང་པོ་ཞེ་པོ་འདུག་བ། དེ་འདྲ་ལས་བྲལ་ནས་དེ་རིང་དང་དེ་འདྲའི་ཅིག་སྐལ་བ་བཟང་པོ་བྱུང་བ་དེ་ང་རང་སྐྱེ་བ་སྔ་མ་ཡི་བསོད་ནམས་ཡིན་བསམ། དེ་འདྲ་བའི་མི་ཁོམ་པའི་གནས་བརྒྱད་ལས་ཐར་ཡོད་པ་ཡིན་ན་ཁོམ་པ་རེད། ངས་དེ་རིང་གི་ཉིན་མོ་ནས་བཟུང་སྟེ། སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ། མི་ལ་ཕན་པ་སྒྲུབ་ཀྱི་ཡིན། གནོད་པའི་ལས་ལ་ངས་འདི་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་འདི། དོན་ཆེ་བ་ཡིན་པ་འདི་བཟོ་གི་ཡིན་བསམ། དེའི་སྒང་ལ་སྙིང་པོ་ལེན་གྱི་ཡིན་པ། ཆོས་སྒྲུབ་ནས་སྙིང་པོ་ལེན་གྱི་ཡིན་བསམ། ཆོས་སྒྲུབ་གསུང་མཁན་འདི་ང་རང་ཚོ་ལ་སེམས་པ་མ་སྐྱིད་པ་བཟོ་མཁན་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་འགྲན་སེམས་ང་རྒྱལ་ཁོང་ཁྲོ་བརྣབ་སེམས་གནོད་སེམས། ཨ་ནི་ལོག་ལྟ་དེ་འདྲའི་གི་དབང་གིས་སེམས་མ་སྐྱིད་པ་བཟོ་གི་འདུག། དེ་དག་ལ་ངས་གང་ཐུབ་ཅི་ཐུབ་ཁ་གཏད་བཅག་གི་ཡིན་ད་བསམ། འདི་ང་རང་ཚོ་ད་སྙིང་པོ་ལེན་ཚུལ་ངོ་མ་དེ་ཆགས་བསྡད་ཡོད་རེད། གསུམ་པ་དེ་ལ་དེ་འདྲ་བའི་མི་ལུས་འདི་རྩ་ཆེན་པོ་རེད་ཤག། ང་རང་ཚོ་ཐོབ་བསྡད་པའི་མི་ལུས་འདི་རྩ་ཆེན་པོ་རེད་ཤག། རག་ཡ་ལ་དཀའ་ལས་ཁག་པོ་འདུག། མེད་པ་ཆགས་ཡ་ལ་ལས་སླ་པོ་རེད་ཤག་བསམ། འཆི་བ་མི་རྟག་པ་བསམ་བློ་ཞིག་བཏང་ན། ང་རང་ཚོ་སྐད་ཆ་ར་བཤད་བསྡད་ཡོད་རེད། འཛིན་གྲྭ་ཅིག་བཞག་ཚར་བའི་རྗེས་ལ་གཅིག་བྱས་ན་ང་ཤི་སྲིད་པ་རེད། ན་སྲིད་པ་རེད། རིལ་སྲིད་པ་རེད། མོ་ཊ་རྡུང་རྒྱག་རྒྱབ་སྲིད་པ་རེད། ཁ་ལག་ཟ་སྟངས་མ་ཤེས་ན་ཡང་རྙོག་དྲ་ལྷག་སྲིད་པ་རེད། དེ་ཡིན་ཙང་མི་ཚེ་འདི་ལ་བརྟན་པོ་མི་འདུག་ཨ་བསམ། ས་གཙང་ཡག་པོ་ག་ཚོད་ཡོད་པ་ཡིན་ནའི་ཁ་བྲལ་ནས་འགྲོ་སྲིད་པ་རེད། རྒྱུ་དཔལ་འབྱོར་ག་ཚོད་ཡོད་པ་ཡིན་ནའི་བཞག་ནས་འགྲོ་དགོས་པ་རེད། ཕ་མ་སྤུན་མཆེད་ག་ཚོད་ཡོད་པ་ཡིན་པ་ཡིན་ནའི་བཞག་ནས་འགྲོ་དགོས་པ་རེད། དང་པོ་ཨ་མ་ཁོག་པ་ནང་ནས་སྐྱེ་བའི་སྐབས་ལ། རྨ་བྱ་སྤུ་གུ་ཆུང་ཆུང་མགོ་ལ་སྐྲ་མེད་མཁན། གཟུགས་པོ་ལ་དུག་ལོག་མེད་མཁན་ཅིག་རེད། དེ་རིང་མགོ་ལ་སྐྲ་ཡོད་པ། གཟུགས་པོ་ལ་དུག་ལོག་ཡོད་པ། སྐྲ་དེ་ཡང་སྐྲ་དཀར་པོ་ཆགས་འགྲོ་གི་ཡོད། གཟུགས་པོ་ཡང་གཟུགས་པོ་རྒས་འགྲོ་གི་ཡོད། ཁ་ལག་ཡང་ཟ་མ་ཐུབ་པ། སྔོན་མ་ནང་བཞིན་ཡང་འགྲོ་མ་ཐུབ་པ། བསམ་བློ་བཏང་ན་ཡང་བཏང་མ་ཐུབ་པ། ཆོས་ཅིག་བྱེད་དགོས་བསམ་ན་ཡང་ཉོབ་སྣང་སླེབས་ཏེ། འདི་ཚོ་ཚང་མ་ད་མི་རྟག་པ་ཡིན་པའི་རྟགས་རེད། སྐྱེ་བའི་སྡུག་བསྔལ་ཡོད་པ་རེད། རྒས་པའི་སྡུག་བསྔལ་སླེབས་ཤག་ད་ཉི་མ་གཅིག་ན་བའི་སྡུག་བསྔལ་སླེབས་ཡོང་གི་རེད། ན་བའི་སྐབས་སུ་ན་ཚ་དེ་དཀའ་ངལ་ག་ཚོད་སོ་སོ་གཅིག་པུ་མྱང་དགོས་རེད་མ་གཏོགས། ཕ་མ་སྤུན་མཆེད་ཕྲུ་གུ་གྲོགས་པོ་གྲོགས་མོ་ཁྱིམ་མཚེས་ལུང་པ་གཅིག་པུ་སུ་གཅིག་སོ་སོ་ལ་སྤྲད་པའི་ན་ཚ་ཡི་དཀའ་ངལ་དེ་སུ་གཅིག་ལ་བགོ་བཤའ་རྒྱབ་ས་ཡོད་མ་རེད། གཅིག་པུ་སྐྱེ་ཞིང་གཅིག་པུ་འཆི་བས་ན། གྲོགས་དང་གཉེན་དུ་ལ་སོགས་ཀུན་གྱིས་བསླུ་གསུང་ཡས་དེ་འདི་རེད། འདི་སྐབས་ལ་སུ་གཅིག་གིས་རོགས་པ་བྱེད་ཀྱི་མ་རེད། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། གཉེན་གྱིས་ཅི་ཕན་བཤེས་ཅི་ཕན། དེའི་ཚེ་བསོད་ནམས་ཀྱིས་བསྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ་གསུང་ཡས་དེ། ཉི་མ་གཅིག་ངའི་ས་ནང་ལ་ལྷག་པའི་སྐབས་ལ། ན་ཚ་འདྲ་མིན་སྣ་ཚོགས་སླེབས་ཡོང་གི་རེད། འདི་སྐབས་ལ་ན་ཚ་ག་རེ་ཡོད་པ་ཡིན་ན་ཡང་སྡུག་བསྔལ་དེ་སོ་སོ་གཅིག་པུ་མྱོང་དགོས་འདུག་བ་གསུངས་པ་རེད། གྲོགས་པོ་གྲོགས་མོ་མཐའ་བསྐོར་ནས་ལག་པ་ལ་ཟིན་བསྡད་པ་ཡིན་པ་ཡིན་ན་ཡང་ན་ཚ་དེ་བགོ་བཤའ་རྒྱག་ཡ་ཡོད་མ་རེད། རྒྱུ་དཔལ་འབྱོར་ག་ཚོད་ཡོད་པ་ཡིན་པ་ཡིན་ན་ཡང་རྒྱུ་དཔལ་འབྱོར་གྱིས་ན་ཚ་ཕར་ཚུར་བགོ་བཤའ་རྒྱག་ཡ་ཡོད་མ་རེད། གཉེན་ཉེ་ཚན་ག་ཚོད་ཡོད་པ་ཡིན་པ་ཡིན་ན་ཡང་འདི་ལ་བགོ་བཤའ་རྒྱག་ཡ་ཡོད་མ་རེད། ད་ཤི་ཡ་ཐག་ཆོད་པ་རེད། འདིའི་སྐབས་ལ་ཆོས་སྒྲུབ་ཡོད་པ་ཡིན་ན་ནི་སྤོབས་པ་ཅིག་སྐྱེ་ཡོང་གི་རེད། ཆོས་ནི་སྒྲུབ་ཡོད་མ་རེད། ད་བྱེད་ཡ་ཁྱད་ཡོད་མ་རེད་གསུང་གི་འདུག་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས། དེ་ཡིན་ཙང་དེ་རིང་གི་ཉི་མ་ནས་བཟུང་སྟེ་འཆི་བའི་ཐ་མ་སླེབས་ཡོང་དུས་འགྱོད་པ་མེད་པ་དེ་བྱེད་ཀྱི་ཡིན་ད་བསམ། མི་ལུས་བཟང་པོ་ཞིག་ཐོབ། བླ་མ་རྩ་ཆེན་པོ་ཞིག་མཇལ། ཆོས་གྲོགས་བཟང་པོ་ཞིག་ཐུག་ཤི་རན་དུས་ནི་འགྱོད་པ་བྱས་ནས་ཁྱེད་འོ་ཤི་དགོས་བྱུང་ན་ད་དཔེ་བསགས་ས་རེད་བསམ་བློ་བཏང་ན། འགྱོད་པ་མ་བྱས་ནས་ཤི་ཡས་ལ་ད་ལྟ་ང་རང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་རང་དབང་དུ་སོང་བའི་སེམས་དེ་ལ་གང་ཐུབ་ཅི་ཐུབ་མ་དྲན་པ་དང་ཤེས་བཞིན་གྱིས་མ་ཞིབ་འཇུག་བྱེད། དྲན་པས་ཀྱིས་ཡང་ཡང་དགེ་བའི་ཆོས་ལ་བཏང་། ཤེས་བཞིན་གྱིས་གསོ་བ་བྱེད། ཨ་ནི་སོ་སོ་གི་ལུས་ངག་ཡིད་གསུམ་པོ་དེ་དགེ་བའི་ཆོས་ལ་བཏང་གི་ཡིན་བསམ། སྡིག་པ་ཡང་དེས་བསགས་དགོས་རེད། དགེ་བ་ཡང་དེས་བསགས་དགོས་རེད། དེ་ལས་སྡིག་པ་བསགས་པ་ལས་དགེ་བ་བསགས་པ་དེ་ང་རང་ཁེ་བཟང་ཆེན་པོ་རེད་ཤག་སུ་ཡིན་ན་ཁེ་བཟང་འདོད་ཀྱི་རེད། གྱོང་འདོད་མཁན་ཡོད་མ་རེད། དེ་ཡིན་ཙང་སྐྱེ་བ་སྔ་མའི་གི་ཁེ་བཟང་འདོད་པ་ལ་བརྟེན་ནས་ཚེ་འདི་ལ་འདི་འདྲའི་ཞིག་མི་ལུས་བཟང་པོ་ཞིག་ཐོབ་ཡོད་རེད། ད་ཚེ་འདི་ལ་མི་ལུས་རྩ་ཆེན་པོ་འདི་ལ་ཁེ་བཟང་ཞིག་ལེན་མ་ཐུབ་ན་སྐྱེ་བ་ཕྱི་མ་ཡང་གྱོང་རག་གི་རེད་བསམ། དེ་ཡིན་ཙང་ཚེ་འདི་ལ་ཕ་མས་ཀྱིས་སྤྲད་བཞག་པའི་གཟུགས་པོ་དེ་དང་སྐྱེ་བ་སྔ་མའི་ལས་དང་སྨོན་ལམ་གྱིས་ཐོབ་བཞག་པའི་གི་ད་སེམས་གཉིས་པོ་དེ་སྐྱེ་བ་ཕྱི་མའི་དོན་དུ་འབད་རྩོལ་བྱེད་ཀྱི་ཡིན་ད་བསམ། འཁོར་བ་ལས་ཐར་བའི་གི་དོན་དག་ལ་འབད་རྩོལ་བྱེད་ཀྱི་ཡིན་བསམ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་འབད་རྩོལ་བྱེད་ཀྱི་ཡིན་ད་བསམ། ང་ན་ཉི་མ་ཞིག་མར་ནས་སྤུ་བཏོན་པ་ནང་བཞིན་འགྲོ་དགོས་རེད། འདིའི་སྐབས་ལ་འགྱོད་པ་མེད་པ་ཞིག་བཟོ་གི་ཡིན་བསམ། མི་བསྟོད་ར་བཏང་ན་རེད། སྨད་ར་བཏང་ན་རེད། གལ་ཡོད་མ་རེད། ཚིག་ཙམ་རེད་བསམ་བློ་བཏང་། ཚིག་དེ་ཡིས་ང་ལ་གང་ཡང་ཕན་གྱི་མི་འདུག་བསམ། ཡག་པོ་བྱས་ནས་བསྟོད་ར་བཏང་ཡོད་པ་ཡིན་ན་སོ་སོས་ཧ་གོ་གི་རེད། སོ་སོས་ཨ་ཙི་ངས་ཡག་པོ་བྱས་ཤག་ཁོང་ཚོ་དགའ་སོང་། སོ་སོ་ཡང་དགའ་བ་སྒོམ། བསྟོད་ར་བཏང་མཁན་དེ་ལ་རྗེས་སུ་ཡི་རང་བསམ་བློ་བཏང་། སོ་སོ་གིས་སྡུག་ག་བྱས་ནས་མི་གཞན་དག་གིས་བསྟོད་ར་བཏང་གི་འདུག་ན། ཁོ་ང་ལ་མགོ་སྐོར་བཏང་གི་འདུག་སྙིང་རྗེ། ང་ལ་མགོ་སྐོར་བཏང་པ་ཡིན་པ་ཡིན་ན་ད་སྡིག་པ་ཁོ་ལ་བསགས་ཀྱི་རེད། དཔེ་བསགས་སོང་བསམ་བློ་བཏང་། རང་གི་དགྲ་བོ་རང་གིས་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར་གསུངས་པ་ནང་བཞིན་རང་གི་དགྲ་བོ་དེ་རང་གིས་བཏུལ་དགོས་རེད་མ་གཏོགས། གཞན་གྱིས་བསྟོད་ར་བཏང་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་མེད་པ་ཆགས་ཀྱི་མི་འདུག་སྨད་ར་བཏང་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡར་འཕེལ་གྱི་མི་འདུག་འོ་དེ་ཅིག་བསམ་བློ་བཏང་། མདོར་ན། ནང་པའི་ཆོས་ཞུ་ཡ་དེ། སོ་སོ་ལ་མ་སྐྱིད་པ་བཟོ་མཁན་གྱི་སེམས་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་ང་རྒྱལ་འགྲན་སེམས་ཁོང་ཁྲོ། བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་དེ། སེམས་འདི་ལ་ངས་གང་ཐུབ་ཅི་ཐུབ་ཁ་གཏད་བཅག་གི་ཡིན་བསམ་བློ་བཏང་ན། འོ་དེ་འདྲའི་ཞིག་གི་ད་ཀུན་སློང་བཟང་པོ་ཡོད་པའི་སྟེང་ནས་ད་ལུས་དགེ་བའི་བྱ་བ་ལ་བྱ་ཡི་ཆེད་དུ་རྐང་པ་སྐྱིལ་ཀྲུང་། རྐང་པ་སྐྱིལ་ཀྲུང་། ལག་པ་མཉམ་བཞག་ལྕེ་འདི་རྐན་ལ་སྦྱར་བ། མིག་འདི་སྣའི་རྩེ་ལ་ཕབ་པ། མཇིང་པ་འདི་ཅུང་ཟད་མར་གུག་བྱས་བསྡད་པ། སྒལ་ཚིགས་དྲང་པོར་གནས་པ། ཀུན་སློང་བཟང་པོའི་ཐོག་ནས་ང་རང་ཚོ་ད་ལུས་འདི་རྣམ་སྣང་གི་ཆོས་འདི་ལ་བཞག་ཡོད་པ་ཡིན་ཙང་ད་ལུས་ཀྱི་དགེ་བ་བསམ་གྱིས་མི་ཁྱབ་པ་བསགས་ཡོད། ད་འདི་ལ་དགའ་བ་ཞིག་གིས་སྒོམ། ད་ལྟ་བར་དུ་ལུས་ཀྱི་སྡིག་པ་མང་པོ་བསགས་ཡོད་རེད། འབུ་བསད་ཡོད་རེད། མིག་ལོག་ལྟ་ཡོད་རེད། རེད་བ། མི་ལ་མཛུབ་གུ་བཙུགས་ཡོད་རེད། ད་གཞོན་ནུ་མ་ག་ཚོད་བསད་ཡོད་རེད། ལག་པ་འདི་གིས་ཆང་ཨ་རག་མི་ལ་ག་ཚོད་སྤྲད་ཡོད་རེད། སོ་སོ་ག་ཚོད་འཐུང་ཡོད་རེད། སེམས་པ་ངན་པའི་གི་ཀུན་ནས་ལས་ཀ་ག་ཚོད་བྱས་ཡོད། དེ་རིང་ད་སངས་རྒྱས་རྣམ་པར་སྣང་མཛད་ཞུ་སྟངས་ཀྱི་ཐོག་ནས་དགེ་བའི་བྱ་བ་རླབས་ཆེན་པོ་སྒྲུབ་པའི་རག་སོང་། དགེ་བ་དེ་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ལབ་ཡིན་ཏེ་དགེ་བ་དཔག་ཏུ་མེད་པ་བསགས་སོང་བསམ། ད་ང་ཡི་དགེ་བ་དཔག་ཏུ་མེད་པ་བསགས་ཡོད་རེད། དགེ་བ་ཐོག་མ་མེད་པ་ནས་དེ་རིང་བར་དུ་ཁ་སང་དགོང་དག་བར་དུ་རྫུན་མ་ག་ཚོད་བཤད་ཡོད་རེད། ཕྲ་མ་ག་ཚོད་བཤད་ཡོད་རེད། ཚིག་རྩུབ་ག་ཚོད་བཤད་ཡོད་རེད། ང་རྒྱལ་གྱི་སྐད་ཆ་ག་ཚོད་བཤད་ཡོད་རེད། འདི་ཚོ་ཚང་མ་རང་རྒྱལ་གཞན་ཕམ་དང་། རང་ལ་ཕན་གཞན་ལ་གནོད་ཡི་སྐད་ཆ་རྐྱང་རྐྱང་བཤད་བསྡད་པ་ཡིན་ཙང་དེ་རིང་ང་གི་དགེ་བ་དེ་འདྲའི་ཅིག་གི་ཕར་བཀག་ནས་ང་གི་དགེ་བ་བསགས་ཡ་རག་སོང་བསམ་བློ་བཏང་ན། སོ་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 དགའ་བ་ཅིག་སྒོམ། གཞན་ལ་རྗེས་སུ་ཡི་རང་བྱེད། ཡིད་ཀྱི་དགེ་བ། གཙོ་བོ་སེམས་འདི་ག་པར་འདུག་རྩད་གཅོད་གནང་། མགོ་སྐྲ་ནས་མར་རྐང་པའི་མཐིལ་བར་དུ་རེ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 ་ཆ་ཤས་རེ་རེ་བསམ་བློ་བཏང་ན། ངས་དགེ་བ་བསགས། ངས་སྡིག་པ་བསགས་སོང་། ངས་རོགས་པ་བྱས་པ་ཡིན། ངས་གནོད་སྐྱེལ་སོང་ལབ་ཡིན། ང་འདི་ག་པར་འདུག་རྩད་གཅོད་གནང་། འདི་ང་འདི་ག་ནས་སླེབས་འདུག་རྩད་གཅོད་ཅིག་གནང་། ང་འདི་རྒྱུ་དང་རྐྱེན་ལ་བརྟེན་འདུག་མི་འདུག་བསམ་བློ་ཞིག་བཏང་གནང་། དེ་འདྲ་བའི་ང་འདི་ཚེ་ག་འགྲོ་ན་རག་གི་འདུག་མི་འདུག་ ང་འདི་འཚོལ་ག་འགྲོ་ན། གཟུགས་པོ་ཡི་སྟེང་དུ་འཚོལ་དགོས་པ་རེད། གཟུགས་པོ་ཡི་སྟེང་དུ་རག་ཡ་ནི་མི་འདུག་སྐྲ་ནི་ང་མ་རེད། མིག་ནི་ང་མ་རེད། དཔྲལ་མགོ་ནི་ང་མ་རེད། ཨམ་ཅོག་ནི་ང་མ་རེད། ཁ་ནི་ང་མ་རེད། ལག་པ་ནི་ང་རེད་མི་འདུག་རྐང་པ་ནི་ང་རེད་མི་འདུག་གྲོད་ཁོག་ནི་ང་རེད་མི་འདུག་མཇིང་པ་ནི་ང་རེད་མི་འདུག་ད་ང་ག་བ་འདུག་ཟེར་ནས་བསམ་བློ་ཅིག་བཏང་གནང་དང་། མགོ་སྐྲ་ནས་རྐང་པའི་མཐིལ་བར་དུ་རེ་རེ་འཚོལ་དུས་ང་རག་གི་མི་འདུག་ཨ། ང་ལབ་མཁན་དེ་སྐྱེ་བ་ཕྱི་མ་འགྲོ་ཐུབ་མཁན་ཅིག་དགོས་ཀྱི་རེད། སྐྱེ་བ་སྔ་མ་ནས་བསྡད་ཡོད་མཁན་ཅིག་དགོས་ཀྱི་རེད། མགོ་ཡི་སྐྲ་དང་དཔྲལ་མགོ་དང་མིག་དང་ལག་པ་དེ་ཚོ་སྐྱེ་བ་སྔ་མ་ནས་སླེབས་ཡོད་མ་རེད། ཚེ་འདི་ཡི་ཕ་མ་གིས་གནང་བཞག་ཡོད་རེད། སྐྱེ་བ་ཕྱི་མ་ནི་འགྲོ་གི་མ་རེད། ང་རང་ཚོ་ད་གཟུགས་པོ་མེ་དགྲ་བཏང་རྒྱུ་གང་བསྡད་ཡོད་རེད། མི་གྲོངས་ཚར་བའི་རྗེས་ལ། འདི་ཚོ་རེ་རེ་ང་རེད་མི་འདུག་ཨ་བསམ་བློ་བཏང་། ད་ང་རེད་མི་འདུག་ན། ང་ཡོད་མ་རེད་པས་ཟེར་ནས་དྲི་བ་ཅིག་བཏང་ན། འོ་ད་ང་ཡོད་ད་ཡོད། ནམ་རྒྱུན་ང་ན་གི་འདུག་ང་ཚ་གི་འདུག་ང་སྐྱིད་པོ་བྱུང་སོང་། རེད་བ། ང་ལ་ཕན་ཐོགས་བྱུང་སོང་། ངའི་སྤུན་ཀྱག་ངའི་པཱ་ལགས་ངའི་ཨ་མ་ལགས་ངས་ལབ་ཀྱི་ཡོད་པ། ང་ད་འདུག་ད་འདུག་ང་མེད་ན་ང་ན་གི་འདུག་ང་སྐྱིད་པོ་འདུག་ང་ཚ་གི་འདུག་ང་ལ་ཡོད་ཟེར་ནས་བེད་སྤྱོད་བཏང་གི་མ་རེད་བ་བསམ། ད་དེ་འདྲ་བའི་ང་འདི་ག་འདྲས་འདུག་ལབ་པ་ཡིན་པ་ཡིན་ན། ཨ་ནི་མིང་ཙམ་རྟགས་ཙམ་རེད་ཤག་བསམ། ད་རྟེན་འབྲེལ་རེད་བསམ་བློ་བཏང་། གཞན་ལ་བརྟེན་ནས་གྲུབ་བཞག་མ་གཏོགས་རང་དབང་གིས་གྲུབ་མི་འདུག་བ་བསམ་བློ་བཏང་ན། རང་དབང་གིས་སྐྱེས་ཡོད་པ་ཡིན་ན་འཚོལ་ག་འགྲོ་ནས་རག་དགོས་ཀྱི་རེད། དེ་འཚོལ་ག་འགྲོ་ནས་ནི་རག་གི་མི་འདུག་ཨ་བསམ། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་རྟེན་འབྲེལ་ཡིན་གསུང་ཡ་དེ་བསམ་གྱིས་མི་ཁྱབ་པ་རེད་ཤག་བསམ་མ། ཨེ་མའོ་སྟོན་པ་ཨེ་མའོ་སྐྱབས། ཨེ་མའོ་མ་མཆོག་ཨེ་མའོ་མགོན། རྟེན་ཅིང་འབྲེལ་འབྱུང་ལས་སོང་བའི། སྟོན་པ་དེ་ལ་བདག་ཕྱག་འཚལ། གསུངས་པ་ནང་བཞིན། མདོར་ན། ང་རང་ཚོ་གང་ཡིན་མིན་ལ་མ་ལྟོས་པ། ད་ཉི་མ་གཅིག་འཆི་རྒྱུ་རེད། འཆི་བའི་སྐབས་སུ་འགྱོད་པ་མེད་པ་དང་། སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་ཐུབ་པའི། མི་ལུས་བཟང་པོ་ཐོབ་པའི་རྟེན་འདི་ལ་འཁོར་བའི་སྡུག་བསྔལ་ལས་གཏན་དུ་ཐར་ནས། ཐར་པའི་གོ་འཕང་ཐོབ་ཐུབ་པའི། རང་ཉིད་གཅིག་པུ་ཐར་པའི་གོ་འཕང་ཐོབ་པ་མ་ཡིན་པར། རང་ལ་དྲིན་ཆེ་བའི་ལུས་པོ་རྩ་ཆེན་པོ་དྲིན་གྱི་ཕ་མ་དེ་ཡང་ཐར་པའི་གོ་འཕང་ཐོབ་དགོས་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད། དེ་བསམ་བློ་བཏང་ཡོང་དུས་རང་ལས་གཞན། གཉེན། དགྲ། བར་མ་ཚང་མ་ད་སྡུག་བསྔལ་མི་འདོད་པ་གཅིག་པ་རེད། གང་ཞིག་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་བརྩོན། གསུངས་པ་ནང་བཞིན་བདེ་བ་འདོད་པ་གཅིག་པ་རེད། བདེ་བ་འདོད་པ་གཅིག་པ་ཡིན་གྱི་ཡིན་གྱི། སོ་སོ་གཅིག་པུ་བདེ་བ་འདོད་ཡ་བསམ་བློ་བཏང་བསྡད་པ་ཡིན། ཡ་རབས་སྤྱོད་བཟང་གི་སྤྱོད་པ་དང་མཐུན་པོ་མི་འདུག་དེ་མ་རབས་རེད་ཤག་བསམ་བློ་བཏང་ན། སྡུག་བསྔལ་མི་འདོད་པ་གཅིག་པ་རེད། གང་ཞིག་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མེད་བདག་སྲུང་བྱེད། དཀའ་ངལ་འཕྲད་པའི་སྐབས་ལ། གཞན་ལ་སྣང་མེད་དང་སོ་སོའི་གཅིག་པུ་དཀའ་ངལ་འདི་ལས་ཐར་བའི་ཐབས་ཤེས་བྱེད་ཀྱི་འདུག་བ། དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་གསུངས། འགྲོ་བ་སེམས་ཅན་ཐམས་ཅད་གཅིག་པ་རེད། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། སོ་སོ་ལ་འདི་འདྲའི་ཅིག་གི་བཀའ་དྲིན་བསྐྱངས་ཡོད་རེད། ཕན་ཐོགས་ཆེན་པོ་བྱུང་ཡོད་རེད། སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ། སྐྱེ་བ་མང་པོ་ལེན་བསྡད་པ་འདི་ཇོ་བོ་སེམས་ཅན་ལ་བརྟེན་ནས་ལེན། ཚེ་འདི་གི་ཟ་རྒྱུ་འཐུང་རྒྱུ་འབེལ་པོ་དང་། འདི་ཚོ་ཚང་མ་ཇོ་བོ་སེམས་ཅན་ལ་བརྟེན་ནས་བྱུང་བ་རེད། ཚེ་འདི་ལ་སྦྱིན་པ་གཏང་རྒྱུ་རག་པ་འདི་ཇོ་བོ་སེམས་ཅན་ལ་བརྟེན་ནས་བྱུང་བ་རེད། ཚུལ་ཁྲིམས་བསགས་རྒྱུ་རག་པ་འདི་ཇོ་བོ་སེམས་ཅན་ལ་བརྟེན་ནས་བྱུང་བ་རེད། བཟོད་པ་སྒོམ་རྒྱུ་རག་པ་འདི་ཇོ་བོ་སེམས་ཅན་ལ་བརྟེན་ནས་བྱུང་བ་རེད། དགེ་བའི་བྱ་བ་སྒྲུབ་རྒྱུ་རག་པ་འདི་ཇོ་བོ་སེམས་ཅན་ལ་བརྟེན་ནས་བྱུང་བ་རེད། སེམས་ཅན་མེད་པ་ཡིན་པ་ཡིན་ན། བྱམས་པ་སྐྱེ་ཡ་མི་འདུག་སྙིང་རྗེ་སྐྱེ་ཡ་མི་འདུག་བྱང་ཆུབ་ཀྱི་སེམས་སྐྱེ་ཡ་མི་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་མི་འདུག་དེ་ཡིན་ཙང་། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་གསུངས་པ། དུས་རྟག་ཏུ་རང་ལས་གཞན་རྩ་ཆེན་པོ་བརྩི་གི་ཡིན་བསམ། བརྩེ་བ་ཞུ་ཡས་དེ་རང་ལས་གཞན་རྩ་ཆེན་པོ་བརྩི་བ་ཡིན་པ་ཡིན་ན། བརྩེ་བ་ངོ་མ་དེ་འདི་ཆགས་བསྡད་རེད། དེ་མིན་གྱི་དགའ་པོ་དགའ་མོ་གི་བརྩེ་བ་འདི་ཆགས་པ་དང་འབྲེལ་བའི་བརྩེ་བ་རེད། བརྟན་པོ་ཡོད་མ་རེད། རང་ལས་གཞན་པའི་མི་རྩ་ཆེན་པོ་བརྩི་ཡས་དེ་བརྩེ་བ་ངོ་མ་དེ་འདི་ཆགས་བསྡད་ཡོད་རེད། བརྟན་པོ་ཞེ་པོ་ཡོང་གི་རེད། དེ་ལ་བརྟེན་ནས་ནི་ང་ཚོ་བྱང་ཆུབ་ཀྱི་སེམས་སྐྱེ་ཡས་ཀྱི་རྒྱུ་ངོ་མ་དེ་སྙིང་རྗེ་ཞུ་ན་ཡང་རེད། བརྩེ་བ་ཞུ་ན་ཡང་རེད། འདི་ཆགས་བསྡད་ཡོད་རེད། དེ་ཡི་རྩ་བ་སྙིང་རྗེར་འདོད་གསུངས་པ་ར། དེ་གསུང་ཡས་དེ་བྱང་ཆུབ་ཀྱི་སེམས་བྱས། རྩ་བ་གསུང་ཡས་དེ་རྒྱུ་བྱས། ནི་སྙིང་རྗེ་དེ་བྱང་ཆུབ་ཀྱི་སེམས་ཀྱི་རྒྱུ་རེད་གསུངས་པ་རེད། གཞན་ལ་སྙིང་རྗེ་ཡག་པོ་སླེབས་ལ་དང་པོ་སོ་སོ་ལ་རྩ་ཆེན་པོ་ཞིག་བརྩི་དགོས་རེད། སོ་སོ་ལ་སྙིང་རྗེ་ཅིག་སྐྱེ་དགོས་རེད། མཚམས་མཚམས་ལ་ང་རང་ཚོ་རྒྱུ་དཔལ་འབྱོར་ལ་བརྟེན་ནས་སོ་སོ་གི་གཟུགས་པོ་དེ་གཡོག་པོ་གཡོག་རྐྱང་བྱེད་གནང་གི་འདུག་གཟུགས་པོ་བདག་པོ་རྒྱག་གི་མི་འདུག་ཨ་ནི་ན་ཚ་བྱུང་། ཨ་ནི་ཡོད་པའི་གི་དངུལ་དེ་ཨ་ནི་ད་ག་རང་ན་ཚ་ལ་བཏང་སྟེ་འདི་འདྲས་ཡོང་བསྡད་ཀྱི་འདུག་དེ་ཡིན་ཙང་དལ་འབྱོར་རྩ་ཆེན་པོ་ཡིན་གསུང་ཡས་འདི་འདི་འདྲའི་བཟོ་ནས་བསམ་བློ་བཏང་དགོས་ཡོད་ས་རེད། དེ་འདྲ་བའི་འཆི་བ་མི་རྟག་པ་ཡི་སྟེང་དུ་ད་དགེ་བ་བཟང་པོ་ཅིག་བསྒྲུབ་ན་མ་གཏོགས་འགྲིག་གི་མི་འདུག་བསམ་ནས། ད་དགེ་བ་བཟང་པོ་ཅིག་སྒྲུབ་ཀྱི་ཡིན་བསམ། ལུས་ཀྱི་དགེ་བ། ངག་གི་དགེ་བ། ལུས་ཀྱི་མཆོད་པ་ཕུལ། ཡོན་ཆབ་ཕུལ། ཕྱག་འཚལ། སྤོས་ཕུལ། མི་ལ་གུས་ཞབས་བྱས། ངག་གི་ཐོག་ནས་མི་ལ་སྐད་ཆ་ཡག་པོ་བཤད། ནང་མི་རྣམས་ལ་སྐད་ཆ་ཡག་པོ་བཤད། སོ་སོ་གི་ཤན་པ་དེ་མི་ལ་བསླབ་པའི་སྐད་ཆ་འཇམ་པོ་བཤད། འདི་ཚོ་ཚང་མ་ངག་གི་དགེ་བ་རེད། བསམ་བློ་ནང་ནས་གཞན་ཕན་གྱི་བསམ་བློ་འཁྱེར་ནས་འདི་བྱེད་ཀྱི་ཡིན་ད་བསམ་བློ་བཏང་ན། ད་ལུས་ངག་ཡིད་གསུམ་པོ་འདི་དགེ་བའི་ཆོས་ལ་ཏག་ཏག་བཞག་ཐུབ་པ་བྱུང་སོང་བསམ། སྐྱེ་བ་ཕྱི་མ་ཡིན་ན་ཡང་དེ་འདྲའི་ཅིག་གི་ད་མི་ལུས་བཟང་པོ་ཞིག་ཐོབ་པར་ཤོག་ཅིག་བསམ། དེ་ཐོབ་པའི་དོན་དག་ལ་ལུས་ངག་ཡིད་གསུམ་པོ་འདི་དགེ་བའི་ཆོས་ལ་མ་གཏོགས་མི་དགེ་བའི་ཆོས་ལ་བཏང་གི་མེད་བསམ། གང་བྱས་པའི་དགེ་བ་ལ་དགའ་བ་སྒོམ་གྱི་ཡིན། སྡིག་པ་ལ་འགྱོད་པ་བྱེད་ཀྱི་ཡིན་བསམ། ལས་འཕེལ་ཆེ་བ་གསུང་ཡས་དེ། ལས་མ་བྱས་པ་དང་མི་འཕྲད་པ། སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཞིག་ཐོབ་དགོས་ཀྱི་ཡོད་པ་ཡིན་ན། ཚེ་འདི་ལ་དགེ་བ་སྒྲུབ་དགོས་རེད། དགེ་བ་མ་བསྒྲུབས་ན་སྐྱེ་བ་ཕྱི་མ་མི་ལུས་ཐོབ་ཀྱི་མ་རེད་བསམ། ལས་མ་བྱས་པ་དང་མི་འཕྲད་པ། དགེ་བ་བསྒྲུབས་ཚར་བའི་རྗེས་ལ་མི་ལུས་ཐོབ་པའི་རྒྱུ་བསགས་ཚར་བའི་རྗེས་ལ་མི་ལུས་ཐོབ་ཀྱི་ཡོད་པ་གཏན་འཁེལ་བ་རེད། འདི་སུ་གཅིག་གིས་གནོད་པ་སྐྱེལ་ཐུབ་ཀྱི་མ་རེད་བསམ། ལས་བྱས་པ་ཆུད་མི་ཟ་བ། ཚེ་འདི་ལ་སྡིག་པའི་ལས་བསགས་ཚར་བའི་རྗེས་ལ་སྡུག་བསྔལ་མྱོང་དགོས་རེད། འདི་སུ་གཅིག་གིས་མེད་པ་བཟོ་ཐུབ་ཀྱི་མ་རེད་བསམ་བློ་བཏང་ན། ལས་ངེས་པ། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ་རེད་ཤག་བསམ་བློ་བཏང་། དེ་འདྲ་བའི་ད་ལས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་སྟོན་མཁན་གྱི་ད་བླ་མ་སངས་རྒྱས་ཆོས་དགེ་འདུན་ལ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ངས་སྐྱབས་བཅོལ་གྱི་ཡིན། སྐྱབས་བཅོལ་བ་དེ་ཡང་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ཡིན་བསམ་བློ་བཏང་ནས། སོ་སོ་གི་མདུན་ལ་བླ་མ་དང་སྟོན་པ་སངས་རྒྱས་བཅོམ་ལྡན་འདས་མངོན་སུམ་དུ་ཡོད་དགོངས་པ་བཞེས། ཡང་སོ་སོ་ལ་མར་གཟིགས་བསྡད་པ། ཐུགས་དགྱེས་པའི་རྣམ་པ་ཡོད་བསྡད་པ། བརྩེ་བའི་རྣམ་པ་ཡོད་བསྡད་པ། བླ་མ་གི་གསུང་རྒྱུ་འདི་ང་རང་དེ་འདྲའི་ཞིག་ལག་ལེན་བསྟར་རྒྱུ་རག་སོང་བསམ། བླ་མ་ལ་སྒྲུབ་པའི་མཆོད་པ་དེ་ཕུལ་རྒྱུ་རག་སོང་བསམ། ཆོས་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་གསུངས་པ་ནང་བཞིན་རྗེ་བཙུན་མི་ལ་རས་པས་ཀྱིས་འདི་གསུངས་པ་རེད་བ། ང་ལ་རྒྱུ་དཔལ་འབྱོར་ཕུལ་ཡས་དང་དེ་འདྲའི་ཁྱད་ཁྱད་མེད། ཡིན་ན་ཡང་བླ་མའི་གི་གསུང་བཤད་པ་དེ་ངས་གང་ཐུབ་ཅི་ཐུབ་ཐོས་པ་བསམ་པ་སྒྲུབ་པ་གསུམ་གྱི་ཉམས་ལེན་ལ་བརྟེན་ནས་བླ་མའི་གི་གསུང་བཤད་པའི་བཀའ་དྲིན་དེ་འཇལ་གྱི་ཡིན་གསུངས་པ་རེད། ཆོས་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་གསུངས་པ་ནང་བཞིན། དེ་རིང་བླ་མ་སྤྱན་རས་གཟིགས་ཁོང་ལ་ད་སྒྲུབ་པའི་མཆོད་པ་ཕུལ་ཡས་འདི་ཁོང་ཞལ་བཞུགས་པའི་སྐབས་ལ་སྒྲུབ་པའི་མཆོད་པ་ཕུལ་ཐུབ་པ་ཡིན་པ་ཡིན་ན་དེ་ལས་ལྷག་བསོད་ནམས་བསགས་ཡས་མེད། དེ་ལས་ལྷག་དགའ་བ་སྒོམ་ཡས་མེད། དེ་ལས་ལྷག་རྗེས་སུ་ཡི་རང་བྱེད་ཡས་མེད། བཀའ་དྲིན་བསམ་གྱིས་མི་ཁྱབ་པ་བསྐྱངས་བསྡད་པ། ཉིན་མཚན་དུས་དྲུག་ཏུ་སེམས་ཅན་གྱི་དོན་དུ་སྐུ་ལས་ཚད་མེད་བསྐྱོན་ཏེ། བླ་མ་སྤྱན་རས་གཟིགས་ཡིན། ཁྱེད་ཀྱི་བཀའ་དང་མི་འགལ་བ་ཞིག་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཁྱོད་ཀྱི་སྐྱབས་འོག་ཏུ་ཚུད་པར་ཤོག་བསམ་བློ་བཏང་ན། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་ཚོགས་ལ་གསུངས་པའི་ཁ་ལ་ཡང་བསྐྱར་ཀུན་སློང་ཅིག་བཅོས་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་སྐྱབས་འགྲོ་བཞི་སྐོར་དང་འབྲེལ་བའི་ཐོག་ནས་ང་རང་ཚོ་ད་ཡན་ལག་བདུན་པ་དེའི་ནང་ནས་ཀྱང་སྡིག་པ་བཤགས་པའི་ཡན་ལག་སྔ་མ་བྱས་པའི་སྡིག་པ་ལ་འགྱོད་སེམས་དྲག་པོ་བྱས་ད་དཔེ་བསགས་ཤག་ད་སྡིག་པ་བསགས་པ་དེ་ང་རང་མྱོང་དགོས་ཀྱི་འདུག་མ་གཏོགས་གཞན་ལ་བགོ་བཤའ་རྒྱག་ཡ་མི་འདུག་བ་བསམ། ཕྲུ་གུའི་དོན་དག་ལ་སྡིག་པ་བསགས་ཡོད་རེད། ཁྱོ་གའི་དོན་དག་ལ་སྡིག་པ་བསགས་ཡོད་རེད། ཚེ་འདི་ཡི་རྒྱུ་དཔལ་འབྱོར་བསགས་ཡའི་དོན་དག་ལ་སྡིག་པ་བསགས་ཡོད་རེད། རེད་བ། སེར་སྣ་བྱས་བསྡད་ཡོད་རེད། རེད་བ། ཕྲག་དོག་བྱས་བསྡད་ཡོད་རེད། འགྲན་སེམས་བྱས་བསྡད་ཡོད་རེད། ད་འདི་ཚོ་སྡིག་པ་ཚང་མ་ང་རང་རང་གིས་བསགས་བཞག་མ་གཏོགས་གཞན་གྱིས་བསགས་མི་འདུག་བ་བསམ། ད་ང་རང་བསགས་པའི་སྡིག་པ་དེ་གི་འབྲས་བུ་སྡུག་བསྔལ་དེ་ང་རང་མྱོང་དགོས་ཀྱི་འདུག་བསམ། སོ་སོ་གིས་སྡིག་པ་བསགས། སྡིག་པའི་གི་འབྲས་བུ་དེ་གཞན་ལ་མྱོང་ཡ་ཡོད་མ་རེད། འདི་བྱས་པ་ཡིན་ན་གཞན་གྱིས་བསགས་ལ་གཞན་གྱིས་ཟ་བར་འགྱུར་ཆགས་འགྲོ། རྒྱུ་དཔལ་འབྱོར་ཡོད་ན་གཅིག་གིས་བསགས་གཅིག་གིས་ཟ་འགྲོ་གི་འདུག་བ། ད་འཛམ་བུ་གླིང་འདི་ལ་མང་པོ་ཞིག་འདུག་བ། ད་འདི་དཀའ་ལས་རྒྱབ་རྒྱབ། ཉི་མ་ཞིག་ཐོབ་ས་རེད་ཤི་ཡོང་དུས། ཨ་ནི་གཡོག་པོ་བཟོ་འདྲ་ཆགས་འགྲོ་རོགས་བྱེད་ཀྱི་འདུག་བ། དངོས་གནས་བྱས་པ་ཡིན་ན། ང་རང་ཚོའི་ངོས་ནས་རྒྱུ་དཔལ་འབྱོར་ལ་ཕར་གཡོག་པོ་བསྐུལ་དགོས་རེད་དེ། དེ་འདྲ་མིན་པ་བྱས་རྒྱུ་དཔལ་འབྱོར་གྱིས་ང་ཚོ་ལ་གཡོག་པོ་བསྐུལ་དགོས་འདུག་བ། ཁྱེད་རང་འདི་བྱེད་ཤོག་འདི་མ་བྱེད། རེད་བ། དཀོན་མཆོག་ལ་མཆོད་པ་མ་ཕུལ་ཨ་ཟེར་ནས་རེད་བ། སོ་སོའི་ཞིམ་པོ་ཟ་བསམ་རེད་བ། སྦྱིན་པ་མ་བཏང་ཨ་སེར་སྣ་བྱེད་ཤོག་ཨ་བསམ་རེད་བ། ད་སོ་སོ་གིས་དེ་འདྲའི་ཞིག་གི་ད་བསགས་བཞག་པའི་སྡིག་པ་དེ་ད་ང་རང་མྱོང་དགོས་ཀྱི་འདུག་སྐྱེ་བ་ཕྱི་མ་ནི་ཡོད་བསྡད་པ་རེད། སངས་རྒྱས་བཅོམ་ལྡན་འདས་རྫུན་མ་ནི་གསུང་གི་མ་རེད། སྡུག་བསྔལ་ནི་ཡོད་བསྡད་པ་རེད། དམྱལ་བ་ནི་ཡོད་བསྡད་པ་རེད། སངས་རྒྱས་བཅོམ་ལྡན་འདས་རྫུན་མ་ག་པར་གསུང་གི་རེད། ཅི་འདྲ་བ་ཡི་ལས་བྱས་པ། འབྲས་བུ་དེ་འདྲ་ཉིད་དུ་འགྱུར་གསུང་གི་རེད། ལས་ཚུལ་བསམ་གྱིས་མི་ཁྱབ་པ། ཐམས་ཅད་མཁྱེན་པ་ཁོ་ནས་མཁྱེན་གསུང་གི་རེད་བ་ད། ལས་ཀྱི་རྣམ་པར་སྨིན་པ་བསམ་མི་ཁྱབ། བརྩེ་བའི་བདག་ཉིད་ཆེ་ཡང་དུད་འགྲོར་སྐྱེ་གསུང་གི་རེད་བ་ད། ལས་བསགས་ཚར་བའི་རྗེས་ལ་དམྱལ་བ་ནང་ལ་སྐྱེ་ཡའི་ལས། ཡི་དྭགས་ཀྱི་ནང་ལ་སྐྱེ་བའི་གི་སྡིག་པ། དུད་འགྲོའི་ནང་ལ་སྐྱེ་གི་སྡིག་པ་བསགས་ཚར་བའི་རྗེས་ལ་བྱང་ཆུབ་ཀྱི་སེམས་སྐྱེས་ཚར་བ་ཡིན་པ་ཡིན་ན་ཡང་དུད་འགྲོའི་ནང་ལ་སྐྱེ་དགོས་རེད་གསུངས་རེད་བ། བརྩེ་བའི་བདག་ཉིད་གསུང་ཡས་རེད། བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་སྐྱེས་ཚར་མཁན་གྱི་བདག་ཉིད་ཆེན་པོ་བྱང་ཆུབ་སེམས་དཔའ་ཡིན་པ་ཡིན་ན་ཡང་སྐྱེ་བ་སྔ་མ། སྐྱེ་བ་སྔ་མ་ཟེར་ན་སོ་སོ་ལས་དང་པོ་ཡི་སྐབས་སུ་སོ་སོ་སྐྱེ་བོ་ཡི་གནས་སྐབས་སུ་སྡིག་པ་དུད་འགྲོའི་ནང་ལ་སྐྱེ་གི་སྡིག་པ་བསགས་ཡོད་པ་ཡིན་ན་བྱང་ཆུབ་ཀྱི་སེམས། ཚེ་འདི་ལ་བྱང་ཆུབ་ཀྱི་སེམས་སྐྱེས་ཡོད་པ་ཡིན་པ་ཡིན་ན་ཡང་དུད་འགྲོའི་ནང་ལ་ཡིན་གཅིག་མིན་གཅིག་སྐྱེ་དགོས་རེད་གསུངས་རེད། བརྩེ་བའི་བདག་ཉིད། ད་དེ་འདྲ་ཡིན་པ་ཡིན་ན་ད་ང་རང་ཚོ་ད་ཡིན་ད་ཡིན་ད། ཡིན་ན་ཡང་བྱང་ཆུབ་སེམས་དཔའ་རྒྱུན་རིང་པོ་དུད་འགྲོའི་ནང་ལ་བསྡད་དགོས་རེད་པས། དམྱལ་བ་ནང་ལ་འདི་མ་རེད། པོ་ལི་མ། པོ་ལི་ཞིག་མར་གཡུགས་བཞག་པ་ཡིན་པ་ཡིན་ན་ས་ལ་ཐུག་ཐོབ་ས་རེད་ཡ། ཕར་ཡོང་གི་འདུག་འདི་ནང་བཞིན་རེད་གསུངས་པ་རེད། ང་རང་ཚོ་འདི་འདྲ་འདི་ག་ནས་ག་ནས། དེ་ཡིན་ཙང་སྡིག་པ་ལ་ངན་འདི་བྱེད་རྒྱུ་མི་འདུག་བསམ། དེ་རིང་ཧ་གོ་སོང་། བླ་མ་དཀོན་མཆོག་ལ་ཐུགས་རྗེ་ཆེ་བསམ། སྡིག་པའི་ལས་ལ་ངན་འདི་རྩ་བ་ཉིད་ནས་བྱེད་ཀྱི་མེད། སྡོམ་སེམས་བྱེད། དེ་འདྲ་བའི་འགྱོད་སེམས་དྲག་པོ་དང་སྡོམ་སེམས་དྲག་པོའི་ཐོག་ནས་བླ་མ་སངས་རྒྱས་ཆོས་དགེ་འདུན་ལ་སྙིང་ཁོང་རུས་པའི་གཏིང་ནས་ཕྲུ་གུ་ཆུང་ཆུང་གི་ཕ་མ་ཨ་མ་འཚོལ་བསྡད་པ་ནང་བཞིན། སྐྱབས་བཅོལ་ངན་འདི་ཁྱེད་རང་ཚོ་ཁྱེད་རང་ལས་ལྷག་པ་མི་འདུག་བསམ་ན། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ད་ད་ལྟ་རང་ཉིད་དེ་ལས་དྲན་སོང་། སྔོན་མ་ད་བལ་ཡུལ་ས་མཚམས་ཕྱོགས་ལ་ད་ས་ཡོམ་ཅིག་བརྒྱབ་པ་རེད། ས་ཡོམ་ཅིག་བརྒྱབ་ཡོང་དུས་ད་སྒང་ནས་རྡོ་དེ་ཚོ་མར་ཟགས། མི་དེ་རྡོ་གི་འོག་གི་འོག་ལ་འོག་ལ་དེ་མགོ་རྡོ་གཅིག་གིས་གཅིག་སྒང་ལ་འཛེགས་ནས་ད་མི་དེ་འོག་ལ་ལྷག་བསྡད་ཡོད་རེད། ཉི་མ་13་བར་དུ་ང་ལ་སྐྱོབ་དང་ང་ལ་སྐྱོབ་དང་བྱས་ནས་འོ་དེ་འདྲས་ཅིག་སྒྲ་སྐད་རྒྱབ་པ་དེ་འདྲས་གོ་སོང་ལབ་མཁན་མང་པོ་ཞེ་པོ་འདུག་ཨ། དེ་འདྲས་ཅིག་གི་འོག་ལ་ད་ཤི་འོ་བྱུང་ན་ད་དཔེ་གསར་བ་བསམ་བློ་བཏང་ན། དེའི་སྐབས་ལ། དངོས་གནས་ད་ང་ལ་སྐྱོབ་རོགས་བྱེད་ཟེར་ནས་སྐད་ག་ཚོད་རྒྱག་ཡོད་རེད། སྒྲ་འདི་གོ་གི་ཡོད་རེད་དེ། ཤི་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་རྡོ་གཅིག་གི་སྒང་ལ་གཅིག་གི་ཟགས། འདི་འོག་ལ་ལྷག་བསྡད་པ། དེ་ནང་བཞིན་ང་རང་ཚོ་སྡིག་པ་ལ་སྡོམ་སེམས་མ་བྱས་པ་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་ཨ་ནི་སྡུག་བསྔལ་གྱི་ཆར་པ་ཕབ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་ད་སྡུག་བསྔལ་གྱི་མཚོན་ཆ་གིས་ད་བྲོས་ན་བྲོས་ས་མེད། ཐར་ན་ཡང་ཐར་ས་མེད། སྐྱབས་བཅོལ་ན་ཡང་བཅོལ་ས་མེད། ཚེ་འདི་ལ་ནི་གྲོགས་པོ་གྲོགས་མོ་མང་པོ་ཞེ་པོ་རག་སོང་། སྐྱེ་བ་ཕྱི་མ་ནི་གྲོགས་པོ་གྲོགས་མོ་སུ་ཞིག་མི་འདུག་བསམ་ནས་དེ་ནི་སེམས་ནང་ལ་དཀའ་ངལ་དང་དངངས་འཚབ་དང་དེ་འདྲའི་སྒང་ལ་འགྲོ་དགོས་ཁེལ་ས་རེད་ད། ངས་ད་སྡིག་པ་བཤགས་སྡོམ་བྱས་ན་མ་གཏོགས་འགྲིག་གི་མི་འདུག་བསམ། བླ་མས་ཀྱིས་གསུངས་བཞག་པའི་གི་གསུང་དེ་ཉམས་ལེན་མ་བྱས་ན་འགྲིག་གི་མི་འདུག་བསམ་ན། ག་ཚོད་མ་བྱུང་བ་ཡིན་ན་ཡང་། ངས་བླ་མ་སྤྱན་རས་གཟིགས་ཀྱི་གསུང་ངག་མ་ཎི་གང་ཐུབ་ཅིག་ཏུ་བགྲངས། ལུས་ངག་ཡིད་གསུམ་པོ་འདི་བླ་མ་སྤྱན་རས་གཟིགས་ལ་ཕུལ་གྱི་ཡིན། ལུས་ངག་ཡིད་གསུམ་པོ་འདི་སྡིག་པའི་ལས་ལ་བཏང་གི་མེད་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ད་ང་རང་སྡུག་བསྔལ་མྱོང་དགོས་མ་རེད། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། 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 བླ་མའི་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་སོ་སོ་གི་སེམས་ལ་འཇུག་པར་ཤོག་བསམ། བླ་མ་ལ་སྐྱབས་སུ་མཆིའོ། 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 སངས་རྒྱས་ལ་སྐྱབས་སུ་མཆིའོ། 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 ཆོས་ལ་སྐྱབས་སུ་མཆིའོ། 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 དགེ་འདུན་ལ་སྐྱབས་སུ་མཆིའོ། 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 བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་ཕེབས་ཏེ་དེང་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་མགྲིན་པར་ཕེབས་ཏེ་དེང་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་གར་ཕེབས་ཏེ་དེང་བཞུགས་ལ། བཀའ་དྲིན་ཆེན་པོའི་བྱང་ཆུབ་སྙིང་པོའི་བར་དུ་བརྟན་པར་ཞུ། ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པས། ཐེག་མཆོག་བཤེས་གཉེན་དངོས་སུ་མཛད་པའི་མཐུས། རྒྱལ་བས་བསྔགས་པའི་ལམ་བཟང་དེ་ཉིད། སྐད་ཅིག་ཙམ་ཡང་ལྡོག་པར་མ་གྱུར་ཅིག། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་ཞིང་། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག། ད་ཕྱི་ནང་གི་བར་ཆད་ཆོས་སྒྲུབ་པ་ལ་མཐུན་རྐྱེན་ཚང་བ་དང་འགལ་རྐྱེན་བྲལ་བའི་བླ་མ་དང་རྗེ་བཙུན་སྒྲོལ་མ་ལ་ད་གསོལ་བ་རྩེ་གཅིག་ཏུ་བཏབ་ན། འཛམ་བུ་གླིང་འདི་ལ་ནད་མུག་འཁྲུག་རྩོད་མི་འབྱུང་བ། ས་ཡི་འཇིགས་པ་ཆུ་ཡི་འཇིགས་པ། ད་དེང་སང་ད་ཆུ་ཡི་འཇིགས་པ་མང་པོ་དཀའ་ངལ་མང་པོ་འཕྲད་ཡོང་གི་འདུག། མེ་ཡི་འཇིགས་པ། རླུང་གི་འཇིགས་པ། ས་ཆུ་མེ་རླུང་འབྱུང་བ་བཞི་གི་ད་བར་ཆད་སེལ་རིགས་ད་ཡི་དམ་གྱི་ལྷ་དེ་རྗེ་བཙུན་སྒྲོལ་མ་ཆགས་བསྡད་ཡོད། དེ་ཡང་སངས་རྒྱས་ཐམས་ཅད་ལ་ཡོད་ཡོད་རེད་དེ། མྱུར་མ་དཔའ་མོ་གསུངས་ཡོད་རེད། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ་གསུངས་ཡོད་རེད། བླ་མ་དང་རྗེ་བཙུན་སྒྲོལ་མ་ཁྱེད་ཀྱིས་མགྱོགས་ནས་མྱུར་དུ་ནད་མུག་འཁྲུག་རྩོད་ཞི་བ། དམག་འཁྲུག་གི་འཇིགས་པ་ལ་སོགས་པ་ཞི་བ། འབྱུང་བ་བཞི་གི་དབང་གིས་དཀའ་ངལ་འཕྲད་དེ་ཉིད། འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ད་བྲལ་བ། འབྱུང་བཞི་གི་གནོད་པ་ཐམས་ཅད་ཞི་བ། རང་གཞན་སེམས་ཅན་ཐམས་ཅད་བདེ་སྐྱིད་དཔལ་ལ་ལོངས་སྤྱོད་ཐུབ་པའི་དང་དེའི་རྒྱུ་ཕུན་སུམ་ཚོགས་པ་ཡོད། ཆོས་སྒྲུབ་པའི་ལ་འགལ་རྐྱེན་ཞི་བ། བར་ཆད་ཞི་བ། མཐུན་རྐྱེན་སྒྲུབ་པ། དེ་འདྲའི་ཅིག་གིས་ད་བྱིན་གྱིས་བརླབ་རོགས་གནང་གསུངས། ད་བསྔོ་བ་ཡིན། གང་བསགས་པའི་དགེ་བ་ཚང་མ་འགྲོ་བ་སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་བ། བླ་མ་སྐུ་ཚེ་ཞབས་པད་བརྟན་པ། འཛམ་གླིང་འདི་ལ་ཞི་བདེ་ཡོང་བ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་ཏུ། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་རྟོགས་པ་རྣམས་རྟོགས་གྱུར། རྟོགས་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག། འདི་ལྟར་བགྱིས་པའི་རྣམ་དཀར་དགེ་བའི། དྲིན་གྱིས་བསྐྱངས་པའི་ཕ་མ་དང་། སེམས་བསྐྱེད་ཞུས་པའི་བླ་མ་སློབ་དཔོན། དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་དང་། རྒྱུ་ཚད་བྲལ་བ་ཡོད་པའི་མི་རྣམས་དང་། གཞན་རྒྱུད་ལ་སོགས་ཇོ་བོ་ཞུ་ཐོག་མ་ན། ཤ་ཁྲག་ཟོས་པའི་དུད་འགྲོ་མ། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉི་མ་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།